ནས་རང་སེམས་ཀྱི་དབང་དུ་གྱུར་ཅིང་། སེམས་རང་གི་དབང་དུ་མ་གྱུར་ལ། ད་ཐོག་མ་མེད་པ་ནས་གསུངས་དུས་ཙང་ནས་ཚེ་འདི་གཅིག་པོ་མ་ཡིན་པ། ཚེ་འདི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ལ་ཡང་ཉིང་མཚམས་སྦྱོར་མཁན་གྱི་རྣམ་ཤེས་ཅིག་ད་ཡོད་རེད་པ། ད་ག་འདྲ་ད་ལྟ་ང་རང་ཚོས་ག་སོག་རེད་པས་ཉིན་རེ་ཉིན་རེ་ད་ལྟ་ང་ཚོ་གསོན་པའི་གནས་སྐབས་དེ་ག་རང་ལ་ཡ་སོ་སོ་ཡག་པོ་བསམ་བཏང་པ་ཡིན་ན། ཨ་ནི་རྣམ་པར་ཤེས་པ་ཟེར་ཡ་དེ་ལ་ཕྲ་རགས་མང་པོ་ཡོད་བསྡད་པ་ཅིག་གིས། ད་ཅིག་ད་དཔེར་ན་མིག་གི་དབང་པོ་ལ་བརྟེན་བསྡད་མཁན་གྱི་ཨ་ནི་མིག་གི་ཤེས་པ། ཅིག་གཟུགས་མཐོང་མཁན་གྱི་མིག་གི་རྣམ་པར་ཤེས་པ། ད་དེ་ནས་ནི་རྣ་བའི་དབང་པོ་ལ་བརྟེན་བསྡད་མཁན་ཨ་ནི་ག་སོག་རེད་པས་སྒྲ་ཐོས་མཁན་གྱི་རྣ་བའི་ཤེས་པ་ལ་སོགས་པ། དེའི་ཤེས་པ་སོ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 འི་བྱེད་ལས་སོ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 ་བྱས་ནི། རྟེན་སོ་སོ་སོ་བྱས་བྱེད་ལས་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་འདུག་ག། ད་དེ་ཐམས་ཅད་ཀྱི་ཡུལ་རིག་ཡག་ཅིག་གཟུགས་སྣང་བའི་སྒོ་ནས་གཟུགས་རིག་པར་བྱེད་ཡག། སྒྲ་ཐོས་པའི་སྒོ་ནས་རིག་པར་བྱེད་ཡག། དེ་འདྲ་ཅིག་གི་རིག་མཁན་ཞིག་འདུག་ག། དེ་ཡིས་དེ་རིག་པར་བྱེད་མཁན་དེ་ད་དེ་རིག་པའི་སྒོ་ནས་ཤེས་པར་བྱེད་མཁན་དེ་འདྲ་གི་ཤེས་པ་ཟེར་ཡག་ཅིག་བཤད་ཡག་ཞིག་འདུག་ག། ད་ཁོ་གཟུགས་ཅན་གྱི་ཆོས་ཤིག་ལ་ཁོ་ད་སྒོ་ལྔའི་དབང་ཤེས་པ་དེ་ཚོ་བྲལ་ཏེ་གཟུགས་ཅན་གྱི་ཆོས་ཤིག་ལ་བརྟེན་པ་རེད་དེ། ཡིན་ནའི་ཁོ་རང་གི་ངོ་བོ་གཙོ་བོ་རུ་དེ་ད་ག་འདྲ་ཡུལ་རིག་ཙམ་ཅིག་གི་ནུས་པ་རུ་ཁོ་རང་ནུས་པའི་རང་བཞིན་ཅིག་རེད་མ་གཏོགས་ཁོ་གཟུགས་ཅན་ཁོ་རའི་སྒང་ནས་འགྲེལ་བཤད་རྒྱག་དུས་ཕལ་ཆེར་ཁག་པོ་རེད། ད་དེ་རིང་ཁ་སང་ཅིག་གི་ཀླད་པའི་ཅིག་ཀླད་རྩ་ལ་བརྟེན་ནས་ཅིག་ཀླད་རྩ་ཕྲ་རགས་ལ་བརྟེན་ནས་ཤེས་པའི་འགྲེལ་བཤད་རྒྱག་ཡག་ཅིག་གི་འབད་རྩོལ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདོད་པ་ཚིམ་པ་ཅིག་འགྲེལ་བཤད་རྒྱག་དུས་ཁག་པོ་ཞེ་དྲག་རེད། ཤེས་པ་ལ་ཕྲ་རགས་མང་པོ་ཞེ་པོ་འབྱུང་གི་ཡོད་རེད། རྣམ་རྟོག་ཕྲ་རགས་མང་པོ་ཞེ་པོ་འབྱུང་གི་ཡོད་རེད། དེའི་དེ་གི་འགྱུར་བ་འགྲོ་ཡག་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡག་ད་བ་དེ་ཚོའི་གྲས་དེ་ཅིག་ཀླད་པའི་ཀླད་རྩའི་རྡུལ་ཕྲ་རབ་ཀྱི་སྟེང་ནས་འགྲེལ་བཤད་རྒྱག་ཐུབ་ཡག་གང་འཚམ་འགྲེལ་བཤད་རྒྱག་ཐུབ་ཡག་ཁོ་རྟེན་དང་བརྟེན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཤེས་པ་དེ་དང་ཀླད་པའི་རྩ་རྒྱུད་དེ་ཡིན་དུས་ཁོ་རྟེན་དང་བརྟེན་པའི་འབྲེལ་བ་ཡོད་པ་ཡིན་དུས་ཁོ་བརྟེན་པ་ལ་འགྱུར་བ་འགྲོ་དུས་ཙང་ནས་ཁོ་རྟེན་དེ་ལ་འགྱུར་བ་འགྲོ་ཡག་འདྲ་པོ། རྟེན་དེ་ལ་འགྱུར་བ་ཕྱིན་པའི་དབང་གིས་བརྟེན་པ་ཤེས་པ་དེ་ལ་འགྱུར་བ་འགྲོ་བསྡད་ཡག་གང་འཚམ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད་དེ། ཅིའི་ཕྱིར་ཁག་པོ་ཞེ་དྲག་རེད། གཟུགས་ཅན་གྱི་དངོས་པོའི་ཆོས་ཅིག་འདུག་སེ་མིག་གིས་བལྟས་ནས་ཚད་གཞལ་ནས་འགྲེལ་བཤད་རྒྱག་ཐུབ་པ་ནང་བཞིན་ཅིག་ཤེས་པའི་སྒང་ལ་འགྲེལ་བཤད་རྒྱག་དེ་ཞེ་དྲག་ཁག་པོ་རེད། གང་ལྟར་ད་ཡུལ་ཤེས་པའི་ཡུལ་ཤེས་ཡག་གི་ཡུལ་ཤེས་ཡག་རིག་ཙམ་མྱོང་ཙམ་གྱི་བདག་ཉིད་དེ་འདྲའི་གི་ཆོས་ཅིག་ཡོད་པ་རེད་ད། ད་ཁོ་ལ་ཕྲ་རགས་མང་པོ་ཞིག་འདུག་ཨ། སྒོ་ལྔའི་ཤེས་པ་ཟེར་ཡག་དེ་འདྲའི་གི་རགས་པའི་རིགས་གཅིག་ཨ་ནི་སྒོ་ལྔའི་ཤེས་པ་དེ་དང་དེ་མངོན་དུ་གྱུར་པའི་ཁ་ཐུག་དེ་ཡིད་བློ་རྟོག་པ་ཅིག་ཡོང་བསྡད་མཁན། ད་ཡིད་བློ་རྟོག་པ། སྒོ་ལྔའི་ཤེས་པ་དེ་དག་ལ་འདྲེས་ནས་ཡོང་བསྡད་མཁན་གྱི་ཡིད་བློ་གཅིག་ཡང་སྒོ་ལྔའི་ཤེས་པ་དང་མ་འབྲེལ་བར་ཁོ་ར་ཁོ་ར་རྐྱང་རྐྱང་རུ་བྱས་ནས་ཡོང་བསྡད་མཁན་གྱི་ཡིད་བློ་གཅིག་དེ་ལ་ཡང་ད་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། གཉིད་འཐུག་གི་གནས་སྐབས་ཀྱི་ཤེས་པ། བརྒྱལ་བའི་གནས་སྐབས་ཀྱི་ཤེས་པ། མང་པོ་ཡོང་ས་རེད་བ། ས་འདིའི་འདི་བཏང་པ་ཡིན་ན་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་སྤྱིར་ཤེས་པ་ཟེར་ཡ་དེ་ལས་སླ་པོ་ཅིག་གི་ཁོ་རྡོག་རྡོག་རུ་ཅིག་རྩ་བ་ཉིད་ནས་རེད་ཡ་མ་རེད། ཤེས་པའི་རྣམ་གྲངས་མཐའ་ཡས་པ་ཅིག་ཡོང་གི་འདུག་ག་ཤེས་པའི་རིགས་ཁ་ཤས་ལྷན་སྐྱེས་ཀྱིས་ཡོང་བསྡད་ཡ། ཤེས་པའི་རིགས་ཁ་ཤས་སྦྱོང་བརྡར་བྱས་ནས་ཡོང་དགོས་ངེས། འདི་འདྲའི་གི་ད་རྣམ་གྲངས་མང་པོ་བཞག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ད་དེ་འདྲའི་གི་ག་ཚོད་རེད་བོད་སྐད། ད་འོ་དེ་འདྲའི་གི་ཤེས་པ་འདི། གཟུགས་ཅན་གྱི་ཆོས་གཅིག་གིས་ཨ་ནི་སྐྱེས་པ་འབའ་ཞིག་ཡིན་ན་ད་བཤད་ཁག་པོ་རེད། ད་གཟུགས་ཅན་བྱེ་བྲག་པ་འདི་འདྲ་གཅིག་གིས་ཤེས་པ་སྐྱེ་ཐུབ་ཀྱི་རེད། འདི་འདྲ་གཅིག་གིས་ཤེས་པ་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་ལབ་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། ད་ཨ་ནི་ང་རང་ཚོ་ད་ལྟ་རང་ད་མིའི་ལུས་འདི་འདྲ་ཅིག་ད་རགས་པའི་ལུས་ང་ཚོ་ད་ག་སོག་རེད། ད་མིའི་འགྲོ་བ་ཆགས་ནས་དུས་ད་ལྟ་བར་དུ་མིའི་ལུས་ལ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད་པ་ད། ས་མིའི་འགྲོ་བ་མ་ཆགས་གོང་ལ་སྲོག་ཆགས་ཀྱི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ནས་ཡོང་དགོས་འདུག་ག་ད་དེ་ཡར་བལྟས་ཕྱིན་པ་ཡིན་ན་ཐོག་མར་རྡུལ་ཕྲ་རབ་ཅིག་ནས་གླིང་འདི་ཆགས་ཡོང་གི་ཡོད་རེད་པ། ས་ད་ཤེས་པ་ཟེར་ཡ་ཅིག་ཡུལ་རིག་ཡག་གི་ནུས་པ་ཡོད་བསྡད་པ་དེ་རྫས་ག་འདྲ་ཅིག་འཕྲད་པའི་ཁ་ཐུག་ནས་སྐྱེ་གི་ཡོད་རེད། དེ་རྫས་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། ཞིབ་འཇུག་བྱེད་དགོས་འདུག་ག་དེ་རེད། རྙོག་དྲ་རེད་པ་ད། བྱེད་དུས་ཙང་ནས་ས་ད་ གཅིག་གི་རྟེན་གཟུགས་ཅན་ལ་བརྟེན་བསྡད་མཁན་གྱི་ཤེས་པ་དེ། ཁོ་རའི་མཐར་ཐུག་གི་རང་བཞིན་བཤད་ཡོང་ན་ཁོ་རང་རང་མཚན་པ་རབ་ཅིག་འདི་ཤེས་པ་ས་སོ་ད་གཟུགས་ཅན་རྟེན་རགས་པ་དེ་ཁོ་ན་ལ་བརྟེན་པ་ཅིག་ཕལ་ཆེར་མ་རེད། སྤྱིར་བཏང་ཤེས་པ་ག་འདྲ་ཅིག་ཡིན་ནའི་ཁོ་རང་ལ་ཡ་རྟེན་ཅིག་རྟེན་གཟུགས་ཕྲ་རགས་ག་ཡིན་ནའི་མིན་ནའི་གཟུགས་ཅིག་ཕལ་ཆེར་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་གཙོ་བོ་ནུས་པའི་སྒང་ལ་ཡ། ད་ནུས་པ་རོ། གཟུགས་ཅན་གྱི་ནུས་པ་ཅིག་གཟུགས་ཅན་ཕྲ་མོ། ད་ང་ཚོ་རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་ནས་བཤད་བསྡད་ཡག་གི་ད་ཅིག་རྙོག་དྲ་ཚ་པོ་འདུག་ག་དེ་འདྲ་བཤད་བསྡད་ཡག་དེ་ད་གཞི་ནས་ཅིག་ཡང་གོ་བ་ལེན་ཡག་བཟོ་ཅིག་རེད། ཤེས་པ་རྐྱང་རྐྱང་བྱས་ཕལ་ཆེར་ཁག་པོ་མ་རེད། ས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡང་ང་རང་ཚོས་ཤེས་པ་ཐོག་མ་ཅིག་བཞག་དགོས་བྱུང་ན། ཨ་ནི་ཤེས་པ་ཐོག་མ་འདི་རང་དང་རིགས་འདྲ་བའི་ཉེར་ལེན་གྱི་ད་རྒྱུ་ལས་སྐྱེས་ཡོད་མ་རེད། ཁོ་རང་རིགས་མི་མཐུན་པ་ཞིག་ལས་སྐྱེས་པ་རེད། ཤེས་པ་སྐད་ཅིག་དང་པོ་འདི་ཁོ་རིགས་མི་མཐུན་པ་ཞིག་ལས་ཁོ་སྐྱེས་ཆོག་ན། ད་ལྟ་ཡིན་ནའི་ཁོ་རིགས་མི་མཐུན་ཞིག་ལས་སྐྱེས་ཆོག་ཡག་བཟོ་ཞིག་ད་ལྟ་ཤེས་པ་ཤེས་པའི་རིགས་མཐུན་གྱིས་སྐྱེ་དགོས་ཡག་ཅིག་གི་ཁོ་ཁྲིམས་རུ་བྱུང་གི་ཡོད་རེད། སྒྲིག་རུ་ཅིག་ཡོང་གི་ཡོད་རེད། སྒྲིག་འདི། ཤེས་པ་སྐད་ཅིག་དང་པོ་སྐྱེ་ཡོང་དུས་ཙམ་ནས་ཕར་སྒྲིག་རང་བཞིན་རུ་ཁོའི་སྒང་ལ་འགྲོ་བསྡད་ཡག་ཅིག་ཁོ་ཆོས་ཉིད་ཀྱི་ད་འགྲོ་སྟངས་རེད་མ་གཏོགས་དེ་ལས་འབྲས་སྐད་ཆ་མ་རེད་པ་ད། སྤྱིར་བཏང་གི་ད་སེམས་ཅན་གྱི་ལས་ཀྱི་དབང་གིས་གྲུབ་པ་རེད་ཟེར་གྱི་མ་རེད་པ། ཁོ་ར་རྒྱུ་དང་འབྲས་བུའི་ཆོས་ཉིད་ཁོ་རའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་པ། གཟུགས་ཅན་གྱི་རིགས་འདྲའི་ཉེར་ལེན་རྒྱུ་ལ་གཟུགས་ཅན་ཅིག་དགོས་ཀྱི་ཡོད་པ་ནང་བཞིན། གསལ་རིག་ཙམ་གྱི་བདག་ཉིད་ཀྱི་ཆོས་ཤིག་ཡོད་པ་ཡིན་ན། ཁོ་རང་གི་རིགས་འདྲའི་རྒྱུ་དེ་ཁོ་རང་རིགས་འདྲ་བ་ཅིག་སྒང་ནས་འགྲོ་དགོས་ཡག་ཅིག་མ་གཏོགས་ཁོ་རིགས་མི་མཐུན་གཅིག་ལས་སྐྱེ་དགོས་བྱུང་ན་ཁག་པོ་རེད། གཟུགས་ཅན་གྱི་ཆོས་དེ་ཁོ་རང་རིགས་མི་མཐུན་པ་ཞིག་ལས་སྐྱེ་ཡག་ཁག་པོ་རེད། མྱོང་ཙམ་གྱི་བདག་ཉིད་དེ་རིགས་མི་མཐུན་གྱི་རྒྱུ་ལས་སྐྱེ་ཡག་ཕལ་ཆེར་ཁག་པོ་རེད། ཁོ་རང་ལྷན་ཅིག་བྱེད་རྐྱེན་ལ་ཡོང་གི་རེད། ཁོ་རྐྱེན་ལ་ཡོང་གི་རེད་དེ། ཁོ་རང་རྩ་བའི་ཉེར་ལེན་གྱི་རྒྱུ་བཤད་དགོས་བྱུང་ན་ཁག་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས། ཤེས་པ་རྒྱུ་མེད་ལ་ཁས་བླངས་དགོས་བྱུང་ན་དཔེ་ཆ་ཁག་པོ་རེད། རྒྱུ་མེད་ལ་སྐྱེ་བ་ཁས་བླངས་ན་ཁག་པོ་རེད། ད་དེ་འདྲ་ཡིན་དུས་འདུག་དེ་བཞིན་དུ་འཛམ་བུ་གླིང་ཆགས་ཡག་དེ་ག་རེ་བྱས་ནས་ཆགས་པ་རེད། ད་རྒྱུ་མེད་རྐྱེན་མེད་ལ་སྐྱེ་བ་ཟེར་ལབ་ན་ད་ཁོ་ག་སོགས་རེད། བི་གའི་ཚད་ལས་བརྒལ་རེད། གང་དྲན་དྲན་རེད། ད་ཁོ་རྒྱུ་རྐྱེན་གཅིག་ལས་སྐྱེ་དགོས་བྱུང་ན་ད་བྱེད་པ་པོ་ཅིག་ཁས་བླངས་ཡག་སྒང་ལ་ཕལ་ཆེར་སླེབས་ཀྱི་ཡོད་རེད། བྱེད་པ་པོ་ཅིག་ཁས་བླངས་དགོས་བྱུང་ནས་འགལ་འདུ་ཞིག་རེད། མ་བདེ་ཞིག་རེད། བྱེད་པ་པོ་དེ་ཡང་ག་འདྲ་བྱུང་བ་རེད། ཡང་དྲི་བ་སླེབས་ཡོང་གི་འདུག་བ། བྱེད་པ་པོ་དེ་འགྱུར་བའི་རང་བཞིན་རེད། མི་འགྱུར་བའི་རང་བཞིན་རེད། བྱེད་པ་པོ་མི་འགྱུར་བའི་རང་བཞིན་ཡིན་ན། བྱེད་པ་པོ་མི་འགྱུར་བ་ཅིག་གིས་བྱས་པ་དེ་འགྱུར་འགྲོ་ཡ་དེ་རྙོག་དྲ་ཚ་པོ་ཞིག་རེད། བྱས་པའི་ཆོས་དེ་འགྱུར་བ་ཕྱིན་པ་ནང་བཞིན་བྱེད་པ་པོ་དེ་ཡང་མཉམ་དུ་མཉམ་དུ་ལ་འགྱུར་བ་འགྲོ་དགོས་ཡ་བཟོ་འདྲ་ཞིག་རེད། བྱེད་པ་པོ་དེ་གལ་སྲིད་འགྱུར་བ་འགྲོ་གི་ཡོད་ན། བྱེད་པ་པོ་དེ་རྒྱུ་དང་རྐྱེན་ལ་བརྟེན་པ་ཅིག་ཡིན་པ་རེད། རྒྱུ་དང་རྐྱེན་ལ་བརྟེན་པ་ཡིན་ན་བྱེད་པ་པོ་ག་འདྲ་བྱུང་བ་རེད། ཁོ་རྒྱུ་རྐྱེན་གང་བསམ་བཏང་དགོས་འདུག་བ། བྱེད་པ་པོ་འགྱུར་མེད་རང་བྱུང་རྟག་པ་ཅིག་བཤད་པ་བྱུང་ན། རྟག་པ་རང་བྱུང་འགྱུར་བ་མེད་པ་ཅིག་གིས་འགྱུར་བ་འགྲོ་མཁན་གྱི་ཆོས་ཅིག་བྱས་ཟེར་དེ་རྙོག་དྲ་ཚ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཛམ་བུ་གླིང་ཐོག་མར་ཆགས་བསྡད་ཡ་དེ་ནི་ཆགས་ནི་ཆགས་ཐག་ཆོད་རེད། འགྱུར་ནི་འགྱུར་འགྲོ་འདུག་འགྱུར་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ད་དེ་ནི་རྙོག་དྲ་ཚ་པོ་ཞིག་འདུག་ག་ལས་སླ་པོ་ཅིག་གི་ཐོག་ནས་ག་ཚོད་རེད། རྩིས་རུ་རོབ་ཙམ་རྒྱབ། ཞིབ་འཇུག་རུ་རོབ་ཙམ་བྱས། ཨ་ནི་འདི་རེད་ཟེར་ནས་ཐག་བཅད་ན་སྔ་དྲགས་པ་རེད། ད་བསམ་བློ་མང་པོ་བཏང་དགོས་ཅིག་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དགོས། ད་ལྟ་བསམ་བློ་བཏང་དགོས། འདས་པའི་ལོ་དུང་ཕྱུར་མང་པོའི་གོང་གི་གནས་ཚུལ་བསམ་བློ་བཏང་དགོས་ཡ། ད་ལྟ་དཔེར་ན་སྤྱིར་བཏང་འཛམ་བུ་གླིང་འདི་ག་ཚོད་ཆགས་ནས་ལོ་ཐེར་འབུམ་ཆུང་བ་ལྔ་ཡིན་ན་ག་ཅིག་བཤད་ཀྱི་ཡོད་རེད་ད། ད་ལྟ་ཉི་མ་འདི་ཆགས་ནས་ཐེར་འབུམ་ཆུང་བ་ག་ཚོད་གོ་12ཡིན་ན། ད་20རྩ་གྲངས་བྱས་ན་ནི་བཤད་ཀྱི་ཡོད་རེད། ཙང་བ་ད་དེའི་དེ་ཁོ་བྱུང་ཐག་ཆོད་རེད་པ། དེའི་དེ་ཙང་ད་ཁོ་ལ་ཕྱི་ཡི་རྐྱེན་ནང་གི་རྐྱེན་མང་པོ་ཞིག་སྒང་ལ་ཕལ་ཆེར་འགྲོ་གི་ཡོད་རེད་པ། རྙོག་དྲ་ཚ་པོ་འདུག་ག་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྣོད། མ་འོངས་པ་ན་སྣོད་དེ་ལོངས་སྤྱོད་མཁན་གྱི་སེམས་ཅན་ཅིག་ཡོད་པ་ཡིན་ཙང་། དེའི་ལས་ཀྱི་དབང་གིས་ཨེ་ནི་སྣོད་དེ་ཆགས་པ་རེད་ཟེར་ལབ་ན་བཤད་ཡག་ཅིག་འགྲེལ་བཤད་རྒྱག་ཡག་ཅིག་འདུག་ག་སྤྱིར་སྣོད་ཆགས་ཡག་སྣོད་ཀྱི་འགྱུར་བ་འགྲོ་བསྡད་ཡག་དེ་ཡང་ཁོ་རང་ཁོ་རང་ཆོས་ཉིད་ཀྱི་འགྲོ་སྟངས་ཅིག་ཡོད་པ་རེད། ང་ཚོ་དཔེ་ཆ་ནང་ལ་ཡ། ད་ཆོས་ཉིད་ཀྱི་རིགས་པ། ཨ་ནི་བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། དེའི་གཞི་ལ་བཞག་པའི་ཐོག་ལ་ཨ་ནི་འཐད་སྒྲུབ་ཀྱི་རིགས་པ། དེ་དེ་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་ཁོ་ཆོས་ཉིད་ཀྱི་རིགས་པ་ཅིག་ཁོ་ང་ད་ཁོ་གཞི་ལ་ཡོད་པ་རེད། དེ་སེམས་ཅན་གྱི་ལས་ཀྱིས་བྱས་པ་ཡིན་མ་རེད། ཁོ་རང་བཞིན་གྱིས་ཡོད་བསྡད་པ་ཅིག་མ་རེད། ད་རང་བཞིན་གྱིས་ཡོད་བསྡད་པ་དེའི་སྒང་ལ་ཨ་ནི་སོ་སོ་སོ་ལ་ནུས་པ་མི་འདྲ་ཡོད་བསྡད་པ། ནུས་པ་མི་འདྲ་མི་འདྲ་ཡོད་བསྡད་པ་དེ་ཡིན་དེ་རྐྱེན་ཕན་ཚུན་སྡེབ་ཡོང་དུས་ཙང་ནས་ཡང་ནུས་པའི་ངོ་བོ་མི་འདྲ་གསར་པ་ཞིག་ཐོན་ཡོང་ངེས། དེ་དང་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་ཡ། དེ་ཁོ་དངོས་པོའི་ཁྲིམས་རུ་བྱས། དངོས་པོའི་འགྲོ་ལུགས་ཤིག་བྱས། དངོས་པོའི་རང་བཞིན་གྱི་ཆོས་ཉིད་ཤིག་བྱས། ད་དེ་གཞི་ལ་བཞག་པའི་ཐོག་ལ་ད་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འགྱུར་བ་འདི་འགྲོ་གི་རེད། འདི་བྱས་ན་འགྱུར་བ་འདི་འགྲོ་གི་རེད་ཟེར་བསྡད་ཡ་དེ་ད་འཐད་སྒྲུབ་སྒང་འགྲོ་གི་ཡོད་པ་རེད། བྱས་ཙང་བ་དེ་འདྲ་ཡིན་པ་ཡིན་དུས། ག་ཞུ་དགོས་རེད། རྣམ་པར་ཤེས་པའི་རྒྱུན་ཞིག་ཁས་བླངས་ནས་རྣམ་པར་ཤེས་པའི་རྒྱུན་དེ་ལ་བཏགས་པའི་གང་ཟག་ཅིག་ཁས་བླངས་ནས་དེའི་ཨེ་ནི་ག་ཞུ་དགོས་རེད། ཀུན་སློང་གི་ཁྱད་པར་དང་འབྲེལ་བའི་རྒྱུ་རྐྱེན་གསར་པ་ཅིག་བསྒྲུབས་ནས་དེ་འདྲ་འདྲ་བའི་ད་ལས་དེ་ལ་ལས་ཟེར་བ་རེད། ད་དེའི་དབང་གིས་ཨེ་ནི་བདེ་སྡུག་ཕན་གནོད་ཡོད་བསྡད་མཁན་གྱི་ཨེ་ནི་འགྱུར་བ་འགྲོ་བསྡད་ཡ་དེ་ནང་ལ་ད་ཁོ་འབྲེལ་བ་ཡོད་བསྡད་པ་ཅིག་ཡིན། འོ་འདི་བཤད་པ་ཡིན་ན་འགྲེལ་བཤད་ཏོག་ཙམ་ཟབ་པ་དང་། ཅིག་འགྲེལ་བཤད་ག་སོགས་རྒྱབ་ཐུབ་ཡ་རེད། དེ་ཁས་མ་བླངས་ན། ཨ་ནི་བཤད་ཐུབ་ཡ་ཏོག་ག་ཅི་ནས་ཞིག་རྙོག་དྲ་མང་པོ་ཐོན་ཡོང་ངེས་སོ་ཅིག་འདི་ཞིག་འདུག་ག་ཨ་ནི་གཉིས་ནས་སྐྱེ་བ་སྔ་མ་དྲན་མཁན་ད་ཡོད་ཡོད་རེད། ང་རང་པའི་སྨིན་གདུང་ལ་ཟིན། བོད་པའི་སྤུ་གུ་གཅིག་གཉིས་བྱུང་ཡོད། སྐྱེ་བ་སྔ་མ་གསལ་པོ་ཞེ་དྲག་དྲན་མཁན་ཅིག་དེ་ནས་རྒྱ་གར་སྤུ་གུ་བུ་མོ་རེད། སྤུ་གུ་གཉིས། སྐྱེ་བ་སྔ་མ་གསལ་པོ་ཞེ་པོ་ཅིག་དྲན་བྱས། ཁོ་རང་གཉིས་ཀྱི་ཚེ་འདིའི་ཕ་མ་གཉིས། ཚེ་སྔོན་མའི་ཕ་མ་གཉིས། ཚེ་སྔོན་མའི་ཕ་མ་གཉིས་པོ་དེ་ད་ལྟ་སྤུ་གུ་དེ་ཅིག་ག་སོགས་རེད། སྐྱེ་བ་སྔོན་མ་དྲན་ནས་མིང་དང་ས་ཆ་དང་ཅིག་དེ་ཚོ་ཚང་མ་ལོག་པའི་ར་སྤྲོད་འཕེར་རེ་དྲན་པ་གསལ་པོ་ཞེ་པོ་ཅིག་ཡིད་ཆེས་འཕེར་རེ་བྱུང་བྱས། ཨ་ནི་སྐྱེ་བ་སྔོན་མའི་ཕ་མ་གཉིས་པོ་དེ་གིས་ད་ལྟ་སྤུ་གུ་དེ་སྤུ་གུ་གསར་པ་དེ་ཨ་ནི་སོ་སོའི་སྤུ་གུ་ལ་ཡ་ངོས་འཛིན་རུ་བྱས་བྱས། ག་ད་སྤུ་གུ་བུ་མོ་གཅིག་ལ་ཕ་མ་བཞི་འདུག་ཚེ་འདིའི་ཕ་མ་གཉིས། ཚེ་སྔོན་མའི་ཕ་མ་གཉིས། ད་ང་ཐུག་ཡི་ཐུག་སོང་། དེ་ནི་སྐྱེ་བ་སྔ་ཕྱི་མཐའ་གཅིག་ཏུ་ཁས་ལེན་མཁན་ཞིག་མ་རེད། སྤྱིར་བཏང་རྒྱ་གར་དེ་འདྲ་རེད། ད་ག་ད་སྤུ་གུའི་ཁ་ནས་སྐྱེ་བ་སྔ་མ་དྲན་པའི་ལོ་རྒྱུས་དེ་ར་འཕྲོད་པ་གསལ་པོ་ཞེ་པོ་བྱུང་བ་ཡིན་ཙང་ཕ་མ་གཉིས་པོ་དེ་གིས་ད་སྐྱེ་བ་སྔ་མ་ཟེར་དེ་ཡོད་ཐག་ཆོད་རེད་ཤག་ཟེར་ནས་འོ་དེ་འདྲ་བཤད་བྱུང་། ང་ཐུག་སོང་། འོ་དེ་འདྲ་རེད། སྐྱེ་བ་སྔ་མ་དྲན་མཁན་ད་དེ་མང་ག་ཉུང་ཉུང་སྐད་ཆ་མ་རེད་པ། ཡོད་དང་མེད་ཟེར་ཡ་དེ་གཅིག་ཡོད་ན་ཡོད་པ་རེད། དེ་མང་ཚོགས་ཀྱིས་ཐག་གཅོད་བྱས་ནས་ཨ་ནི་སྐྱེ་བ་སྔ་མ་ཡོད་པ་ཅིག་དང་། ཐག་གཅོད་བྱས་ནས་སྐྱེ་བ་མེད་པ་བྱས་ཐུབ་ཡ་མི་འདུག་ག་ཁོ་ཡོད་དང་མེད་ཟེར་ཡ་ཁོ་གཅིག་སྐྱེ་བ་སྔ་མ་དྲན་མཁན་གཅིག་ཚད་ཐུབ་ཅིག་ཡོད་ན་ད་ཁོའི་ཨ་ནི་ཞིག་ད་ཡོད་པའི་སྒྲུབ་བྱེད་གཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ག་སོགས་རེད་ཡང་ཁོ། ད་ཕལ་ཆེར་མཐུན་ཕྱོགས་ལ་མཐོང་ཙམ་ཟེར་ཡ་དེ་རེད། ད་ཕལ་ཡ་100%ཐམ་པ་ཡང་ཁོས་ཚུལ་གསུམ་ཚང་བའི་གཏན་ཚིགས་བཤད་པ་བྱུང་ནས་ཏོག་ཙམ་རྙོག་དྲ་རེད། ཏོག་ཙམ་རྙོག་དྲ་རེད། གང་ལྟར་ག་ཡིན་ནའི་མིན་ནའི་ད་མདོ་དོན་སྙིང་པོ་རུ་དེ། ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་གང་ཟག་གི་ཐོག་མ་ཅིག་ཁས་བླངས་ན། ཨ་ནི་མི་བདེ་བ་མང་པོ་ཡོང་བསྡད་མཁན། འགྲེལ་བཤད་ཅིག་ད་རྒྱབ་མ་ཐུབ་པའི་ས་ལ་ཡ་སླེབས་བསྡད་ཡ། ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་གང་ཟག་གི་རྒྱུན་ལ་ཐོག་མ་མེད་པ་ཞིག་བཤད་པ་ཡིན་ན། ཨ་ནི་འགྲེལ་བཤད་རྒྱག་ཡ་ལས་སླ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་རྣམ་དཔྱོད་ལྡན་པའི་བརྟག་དཔྱད་བྱས་ནས་ད་སྒྲུབ་བྱེད་མང་ས། གནོད་བྱེད་ཉུང་ས། འགལ་ཟླ་ཉུང་ས་དེ་ཁས་བླངས་ན་འོས་པ་རེད། ད་སྒྲུབ་བྱེད་མེད་པ། ཨ་ནི་གནོད་བྱེད་མང་པོ་ཡོད་བསྡད་པ། དེ་འདྲ་ཞིག་ཁས་བླངས་ན་རིགས་པ་དང་འགལ་བ་ཡིན་པ་རེད། དེ་འདྲ་ཞིག་གི་ད་རྒྱུ་མཚན་གྱི་འོག་ནས་ཨ་ནི་ད་སངས་རྒྱས་པའི་གཞུང་ནས་སྐྱེ་བ་སྔ་ཕྱི་བཤད་བསྡད་ཀྱི་ཡོད་རེད། ཤེས་པ་རང་རང་གི་མཐུན་པའི་རིགས་འདྲའི་རྒྱུ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཙང་ནས་ཤེས་པའི་ཐོག་མ་བཞག་ཐུབ་ཀྱི་མ་རེད། ཤེས་པ་དེ་དུས་བྱུང་བ་རེད་ཟེར་ཡ་ཅིག་བཞག་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཤེས་པའི་རྒྱུད་ལ་ཐོག་མ་མེད་པ་རེད། ཤེས་པའི་རྒྱུད་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ངའམ་གང་ཟག་དེའི་ཐོག་མ་བཞག་ཐུབ་ཡ་མེད་པ་རེད། ཐོག་མ་བཞག་ཐུབ་ཡ་མེད་པ་ཙམ་དུ་མ་ཟད་པའི་ཐ་མ་ཡང་བཞག་ཡ་མེད་པ་རེད། ཤེས་པའི་རྒྱུད་འགག་ཡག་གི་རྒྱུ་མཚན་ཡོད་མ་རེད། མུ་སྟེགས་པའི་གཞུང་ཁ་ཤས་ལ་ཤེས་པའི་རྒྱུན་འགག་ཡག་གི་རྒྱུ་མཚན་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ལས་བྱེ་བྲག་སྨྲ་བ་འདྲ་བོ་དེ་འདྲས་ཀྱི་གྲུབ་མཐའ་ཁ་ཤས་ཀྱིས་ཨ་ནི་མི་གནས་པའི་མྱང་འདས་ཐོབ་ཡོང་དུས་ཙང་ནས་ཤེས་པ་རྒྱུན་ཆད་བཤད་ཀྱི་ཡོད་རེད། ད་དེ་དཔྱད་ཡོང་དུས་ཙང་ནས་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་གི་འགག་དགོས་ཡག་གི་རྒྱུ་མཚན་ག་ཡོད་རེད། བསམ་བློ་བཏང་པ་ཡིན་ན། ཤེས་པ་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་སྐྱོན་གྱི་མ་རེད་པ། དེ་གཅིག་ག་སོགས་རེད། རྒྱབ་རྟེན་མེད་པའི་བཟོ་འདྲ་གཅིག་གི་མ་རེད་པ། ད་ཁོ་རང་བཞིན་ཡོད་བསྡད་པ་ཅིག་རེད་པ། དེ་གནས་པ་ལ་ཡ་གེགས་བྱེད་མཁན་གཞན་མི་འདུག་ག་ཉོན་མོངས་ཡིན་ན་དེ་ལ་འགལ་ཟླ་ཡོད་རེད་པ། ཁོ་འགལ་ཟླ་ཡོད་པ་ཡིན་དུས་ཙང་ནས་ཁོ་འགལ་ཟླ་དེའི་དབང་གིས་ཁོ་གནས་མ་ཐུབ་ཡ་ཅིག་གི་རྐྱེན་ཅིག་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་གསལ་རིག་གི་ཤེས་པ་ཡོད་ཙམ་དེ་དེ་ལ་ཡང་འགལ་ཟླ་གང་ཡང་མི་འདུག་ག་གཟུགས་ཅན་གྱི་ནི་འགལ་ཟླ་མི་བྱེད། དེ་འདྲ་ཞིག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་མ་ཡང་མེད་པ་རེད། དེ་ལྟ་ན།